ནང་ལ་ཅིག་ལྟ་དང་། དང་པོ་པར་རིས་ནང་ལོགས་ལ། མཐོང་འདུག་ཨ། Just look in the pictures. ཨ་ནི་འདི་གནམ་གཤིས་ག་དུས་ཡིན་ས་རེད། Spring དཔྱིད་ཀ། དཔྱིད་ཀ་ཡིན་ས་ར་འདི། དཔྱིད་ཀ། ཆར་པ་བབས་ནི་ཤིང་སྡོང་དེ་ཚོ་མགོ་ལ་ལོ་མ་ལྗང་ཁུ་ཤར་ཡ་འགོ་བཙུགས་ཀྱི་འདུག་ར། ཨ་ནི་དེ་ག་རེ་རེད་ཤག April. དབྱར་ཁ། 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 འདི་དབྱར་ཁ་རེད་འདུག་ར། དབྱར་ཁ་དེ་ཚེ་ལ་ཤིང་སྡོང་ཚང་མ་སྔོན་པོ་ཆགས། ལོ་མ་ཚང་མ་ཡག་པོ་བྱས། ཉི་མ་དྲོ་པོ་ཡོད་ར། དེ་བྱས་དབྱར་ཁ་བྱས། ཨ་ནི་དེ་ལོ་མ་ཚང་མ་སེར་པོ་ཆགས་དང་། ད་རང་སྟོན་ཁ། Autumn or falls ལབ་ར། སྟོན་ཁ། ས་ཏ་བཏགས་སྟ། ན་རོ་སྟོ། ན་སྟོན། ཀ་སྟོན་ཁ་ཟེར་ར། སྟོན་ཁ་ཟེར། ལོ་མ་ཚང་མ་ལོ་མ་ལྗང་ཁུ་དེ་ཚོ་སེར་པོ་ཆགས། ཨ་ནི་རླུང་བརྒྱབ་ནས་ཡར་མར་འཁྱེར་བའི་རླུང་མང་པོ་རྒྱག་གི་འདུག་ར། གནམ་གཤིས་དུས་སུ་གྲང་མོ་འདྲ་བོ་དེ་ལ་ང་ཚོ་སྟོན་ཁ་ཟེར་བ། Autumn. ཨ་ནི་དེ་པར་རིས་དེ་ལ་ལྟ་ན་དེ་གནམ་གཤིས་ག་དུས་ཡིན་ས་རེད། ནམ་དུས། དགུན་ཁ། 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 དགུན་ཁ་ཡིན་ས་རེད། ཤིང་སྡོང་ལོ་མ་ཚང་མ་མི་འདུག་ར། ཤིང་སྡོང་ལྟ་དང་། You just look tree and all the leaves gone ར། ལོ་མ་ཚང་མ་བརླག་ཚར་ཤག་ཨ་ནི་གངས་བབས་ཀྱི་འདུག་ལྟ་དང་། Snowing ར། ཧ་གོ་སོང་། ཡ་ཡ། ཨ་ནི་གཤམ་གསལ་ནང་བརྗོད་བདེ་བཤད་ཀྱི་ལབ་ནི། བརྗོད་བདེ་བཤད་ཀྱི་ལབ་ནི་ཁ་སང་ངས་ག་ལབ་སོང་། You have to read after me. ངས་ཀློག་ཚར་བའི་རྗེས་སུ་ཁྱོད་རང་ཀློག་དགོས་ར། དེ་ལ་ང་ཚོ་བརྗོད་བདེ་བཤད་པ་ལབ་ར། ངས་ག་རེ་ལབ་སོང་ན་ཁྱོད་ཚོ་ཡན་ཆད་ཀློག་ལབ་ཡ་དེ་ར། དེར་ད། ཨ་ནི་ངས་ལབ་ཁྱོད་ཚོ་རྗེས་ཀློག་ཤོག་ཨ་ལོ། ནམ་དུས། ནམ་དུས། གནམ་གཤིས། གནམ་གཤིས། དཔྱིད་ཀ། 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 དབྱར་ཁ། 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 སྟོན་ཁ། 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 དགུན་ཁ། དགུན་ཁ། གངས། གངས། ཆར་པ། ཆར་པ། ལྷགས་པ། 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 ཉི་མ་ཚ་པོ། ཉི་མ་ཚ་པོ། ཚ་གྲང་སྙོམས་པོ། ཚ་གྲང་སྙོམས་པོ། ཨོ་ཡ། གནམ་གཤིས་སྔོན་བརྡ། ད་འདི་ཚིག་འདི་ཏོག་ཙམ་མགོ་ལ་མ་འགྲོ་སོང་། སོ་སོ་ཀྲམ་བསྡད་ཡོད་ར། བསྡད་ཡོད་ར། ལྷོད་བསྡད་ཡོད་ར། You have textbook. གནམ་གཤིས་སྔོན་བརྡ། གནམ་གཤིས་སྔོན་བརྡ། གནམ་གཤིས་ཡག་པོ། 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 ཉི་མ་བསྟན། ཉི་མ་བསྟན། ཨ་ནི་སྤྲིན་པ་འཁྲིགས། སྤྲིན་པ་འཁྲིགས། ལྷགས་པ་བརྒྱབ། ལ་ད། ད་དུང་ཡི་གེ་ཁ་ཤས་འདུག་དེ་གང་ད་ལྟ་འདུག་པས། ཡི་གེ་གསུམ་འདུག་ཨོ། ཡ་ཡ་ཡ། སྐར་མ་གཅིག་གོ། སྐར་མ་གཅིག་གོ་ལོ།